དཀར་བཟང་། བོད་མིའི་ཆོས་ཚོགས་ཐེངས་15པའི་གྲོས་ཆོད་གོང་འཆད་ཁྲིད་མཁས་པ་གདན་ཞུས་ཀྱིས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་བརྒྱུད་མི་མང་གི་བློ་དང་འཚམ་ཞིང་ཕལ་ཚིག་གམ་གོ་སླ་བའི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་དམིགས་བསལ་ལེ་ཚན་ཞིག་གསར་གཏོད་གནང་དགོས་པའི་དགོངས་དོན་བཞིན། འདི་ནས་བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྣམ་པའི་བརྒྱུད་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་འབྲེལ་ཡོད་ནས་ནང་ཆོས་ངོ་སྤྲོད་གནང་བའི་ལས་རིམ་ཕྱོགས་སྒྲིག་དང་རྒྱང་སྲིང་ཞུ་རྒྱུ་ཡིན། འོ་དེ་འདྲ་ཟེར་ཡིན་དུས་ང་རང་ཚོའི་བདེན་བཞིའི་རྣམ་གཞག་དེ་ད་ཐ་མ་དེ་ལམ་གྱི་བདེན་པ་ཟེར་ཏེ། འོ་དེ་འདྲ་ཟེར་རེད། དེ་འདྲ་ཡིན་དུས་ང་ཚོའི་བདེན་བཞིའི་ཉམས་ལེན་དེ་ཡང་གོ་རིམ་ངེས་ཅན་ཟིག་གི་ཐོག་ནས་ད་གིན་ཞུས་པ་ནང་བཞིན་བྱས་ནས། བདག་ཅག་གི་སྟོན་པའི་གསང་བའི་རིམ་པ་དེ་ཡང་དེ་འདྲ་ཅིག་གི་གོ་རིམ་ངེས་ཅན་ཟིག་གི་ཐོག་ནས་ཡོང་བ་ཡིན་དུས། ང་རང་ཚོས་ཉམས་སུ་ལེན་པའི་རིམ་པ་དེ་ཡང་དེ་འདྲ་ཅིག་ནས་འགྲོ་དགོས་དེ་ཡོད་པ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ང་ཚོས་བདེན་བཞིའི་རྣམ་གཞག་དེ་འདྲ་ཟིག་བྱས་ནས་ད་རིམ་པས་ཡར་ཏོག་ཙམ་མཐོ་རུ་འགྲོ་འོང་དུས་ནས། ད་སྙིང་རྗེ་ཟེར་བ་དང་སེམས་བསྐྱེད་ཟེར་བ་དང་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཟེར་བ་དེའི་སྟེང་དུ་རིམ་པས་རིམ་པས་ཡར་དེ་ནས་གོ་རིམ་དུ་མ་སོང་ན་ཏོག་ཙམ་མཐོ་རུ་མཐོ་རུ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྙིང་རྗེ་ཟེར་བ་དེ་ང་ཚོས་གཞན་དོན་ཁུར་དུ་འཁྱེར་བའི་སྙིང་རྗེ་ཆེན་པོ་ཟེར་བ་དང་སྙིང་རྗེ་ཟེར་བ་དེ་འདྲའི་གི་སྙིང་རྗེ་ཙམ་ཟེར་བ་གི་སྙིང་རྗེ་དེ་ལ་ཡང་དེ་འདྲའི་གི་ཁྱད་པར་ཡོད་ཀྱི་ཡོད་རེད། གཞན་ཐེག་དམན་དེ་ཚོའི་རྒྱུད་ལ་ཡོད་པ་ད་ཉན་རང་ལ་སོགས་པ་ཐེག་པ་དམན་པ་ཉན་རང་ལ་སོགས་པའི་རྒྱུད་ལ་སྐྱེ་གི་ཡོད་པ་སྙིང་རྗེ་ཆེན་པོ་ཟེར་བ་དེ། སྙིང་རྗེ་ཟེར་བ་དེ་འོ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱའོ་སྙམ་པའི་བློ་དེ་དང་། དེ་ནས་ད་དེ་ནས་ཐེག་ཆེན་གྱི་སྙིང་རྗེ་ཟེར་ཡ་གི། འོ་དེ་ནས་སྙིང་རྗེ་གཞན་དོན་ཁུར་དུ་འཁྱེར་བའི་སྙིང་རྗེ་ཆེན་པོ་ཟེར་ཡ་གི། སྡུག་བསྔལ་དང་བྲལ་བར་བདག་གིས་བྱའོ་སྙམ་པའི་བློ་འོ་དེ་འདྲ་ཟིག་དེ་ནས་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་སྐྱེས་པ་དེ་ལ་ཡང་ང་རང་ཚོས་དེ་ནས་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། དབང་རྣོན་ཡིན་པ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཉིད་ལ་འོ་དེ་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གྱིས་གྲོལ་བར་བདག་གིས་བྱ་བ་ལ། བདག་གིས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ཉིད་བདག་གིས་བྲལ་བར་བྱ་ནུས་མི་ནུས། སྡུག་བསྔལ་དེ་ལ་དེ་ནས་རྒྱུ་དང་བཅས་པ་དེ་བྲལ་རྒྱུ་འདུག་མི་འདུག་སྡུག་བསྔལ་སྤང་ཐུབ་མི་ཐུབ། སྡུག་བསྔལ་ཟད་པར་བྱེད་ཐུབ་ཀྱི་འདུག་ཡ་ཐུབ་ཀྱི་མི་འདུག་ཟེར་བ། འོ་དེ་ལ་བསམ་བློ་འཁོར་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ད་གིན་ང་ཚོས་ཞུས་པ་ནང་བཞིན་རེད། ད་དེ་ནས་ག་རེ་ཟེར་ན། འཁོར་བ་འཇིག་པའི་རིམ་པའི་དབང་དུ་བྱས་ནས་སྡུག་བསྔལ་དང་ཀུན་འབྱུང་བདེན་པ་གཉིས་གསུངས་འོང་དུས་ནས། དེའི་སྡུག་བསྔལ་དེ་ཉིད་རྒྱུ་འབྲས་བུ་དང་བཅས་པ་ཟད་པར་བྱེད་དགོས། དེ་ཟད་རྒྱུ་ཡོད་མེད་ལ་དཔྱད་པ་བྱས་ནས་དེ་ཟད་རྒྱུ་ཡིན་འདུག་ཡ་མི་འདུག་དེའི་རྒྱུ་དེ་ག་རེ་ཐུག་བསྡད་འདུག་ལབ་དུས་ཡང་ཀུན་འབྱུང་བདེན་པ་ལ་འགྲོ་བསྡད་འདུག་བ། བྱས་ཙང་འོ་དེ་ནས་གཞན་དོན་ཁུར་དུ་འཁྱེར་བའི་སྙིང་རྗེ་ཆེན་པོ་ལ་བསམ་བློ་བཏང་བ་ཡིན་ན་ཡང་དེ་ནས་བདེན་བཞིའི་རྣམ་གཞག་དེ་ཉམས་ལེན་གྱི་ནང་ངེས་པར་དུ་ཡོང་དགོས་བསྡད་འདུག་བ། བྱས་ཙང་དེ་འདྲ་ཡིན་དུས། འོ་དེ་ནས་སྡུག་བསྔལ་དང་བྲལ་བར་བདག་གིས་བྱ་རྒྱུ་ཡོད་མེད་ལབ་དུས་སྡུག་བསྔལ་ཟད་པར་བྱེད་ཐུབ་མི་ཐུབ། འོ་དེ་ལ་བསམ་བློ་བཏང་དགོས་ཀྱི་རེད། བྱས་ཙང་དེ་ཟད་པར་བྱེད་ཐུབ་མི་ཐུབ་བསམ་བློ་བཏང་འོང་དུས་ནས་སྡུག་བསྔལ་གྱི་རྒྱུ་ལ་བསམ་བློ་བཏང་། དེ་ནས་རྒྱུ་དེ་ག་རེ་ཡིན་པ། ཆགས་སོགས་ཉོན་མོངས་ཡིན་པ། དེའི་རྒྱུ་བདག་འཛིན་ཡིན་པ། དེའི་བདག་འཛིན་དེ་དེ་ནས་རྒྱུན་ས་བོན་དང་བཅས་པ་ཟད་པར་བྱེད་ཐུབ་ཀྱི་ཡོད་མེད། ཁོ་རང་མེད་པར་བྱེད་ཐུབ་ཀྱི་ཡོད་མེད། འོ་དེ་ལ་དཔྱད་པ་བྱེད་ཡོང་དུས་ད་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་ཇི་ལྟར་བཟུང་བ་ནང་བཞིན་མེད་པ། འོ་ཕྱིན་ཅི་ལོག་ཡིན་པ། འོ་དེ་ཧ་གོ་འོང་དུས་ནས་ད་དེ་ཟད་རྒྱུ་ཡོད་པ། དེ་ཧ་གོ་འོང་དུས་ནས་དེ་ཟད་རྒྱུ་ཡོད་པ་ཧ་གོ་འོང་དུས་ནས་དེའི་འབྲས་བུར་གྱུར་པའི་ཆགས་སོགས་ཉོན་མོངས། དེའི་འབྲས་བུར་གྱུར་པའི་ལས། དེའི་འབྲས་བུར་གྱུར་པའི་སྡུག་བསྔལ་གྱི་ཕུང་པོ། འོ་དེ་ནས་སྐྱེ་རྒ་ན་འཆིའི་རང་བཞིན་ཅན་གྱི་སྡུག་བསྔལ་གྱི་ཕུང་པོ་དེ་ཡང་ཟད་རྒྱུ་ཡོད་པ་ཧ་གོ་འོང་གི་རེད། བྱས་ཙང་དེ་ཧ་གོ་འོང་དུས་ནས་ད་ཟད་པར་བྱེད་ཐུབ་ཀྱི་འདུག་བསམ་འོང་དུས་ནས་ད་སྡུག་བསྔལ་དང་བྲལ་བར་བདག་གིས་བྱེད་ཀྱི་ཡིན་ལབ་ནས་དམ་བཅའ་ཐག་བཅད། འོ་དེ་ཚོ་བྱས་ནས་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་སྡུག་བསྔལ་དང་བྲལ་བར་བདག་གིས་བྱའོ་སྙམ་པའི་གཞན་དོན་ཁུར་དུ་འཁྱེར་བའི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ལ། འོ་དེ་ཚོ་བྱས་ནས་བསམ་བློ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ནི་བདེན་བཞིའི་རིམ་པས་བདེན་བཞི་གི་དེ་ནི་འཁོར་བ་འཇིག་ལྡོག་དང་། འོ་དེ་ནི་དེའི་རིམ་པ་གི་འགྲོ་སྟངས་ལ་བསམ་བློ། འོ་དེ་ནི་དེའི་ཉམས་ལེན་གྱི་ནང་དུ་ངེས་པར་དུ་འགྲོ་དགོས་དེ་ཡོད་པ་དེ་འདྲ་ཟིག་རེད། དེ་འདྲ་ཡིན་དུས། དེ་ནས་སྡུག་བསྔལ་དང་བྲལ་བར་བདག་གིས་བྱའོ་སྙམ་པའི་བློ་དེ་རྒྱུད་ལ་སྐྱེས་པ་ལ་ཡང་ད་ག་ཟེ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དང་བྲལ་བར་འདོད་པའི་བློ་མི་འཁོར་བས། དེ་འཁོར་བ་ཐབས་དེ་ལ་ཡང་ག་འདྲ་ཟིག་དགོས་ཀྱི་རེད་ལབ་ན། བདག་གཞན་མཉམ་བརྗེ་ཟེར་ཡ་དང་། གཞན་དེ་ནས་ག་རེ་ཟེར། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཟེར་ཡ་གི་དེའི་རིམ་པ་དུ་འགྲོ་བ་ཡིན་ན། འོ་ང་ཚོས་སྙིང་རྗེ་དེ་དེ་ནས་སྐྱེ་ཐུབ་ཀྱི་ཡོད་རེད། ད་དེའི་ནང་ནས་བདག་གཞན་མཉམ་བརྗེ་གྱི་དེའི་ནང་ནས་ཀྱང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པའི་དབང་དུ་བྱས་ན། ད་སྙིང་རྗེ་ཆེན་པོ་དེ་ག་འདྲ་བྱས་ནས་རང་རྒྱུད་ལ་སྐྱེ་དགོས་གི། ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བདག་གིས་བྱ་འདོད་ན། དེའི་འདོད་པ་དེ་རང་རྒྱུད་ལ་ཐོག་མར་ག་འདྲ་བྱས་ནས་སྐྱེ་དགོས་གི་རེད་བ། དེ་སྐྱེ་བ་དེ། འོ་ད་སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། ལྔ་པ་སྙིང་རྗེ་ཟེར་ཡ་དེ། འོ་དེ་རིམ་པས་བྱས་ནས་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་གཅིག་ཀྱང་ང་ཚོའི་འཁོར་བ་ལ་ཐོག་མ་མེད་པ་ཡིན་ཙང་ནི་ཁོ། དེ་ནས་སྲིད་རྩེ་ནས་མནར་མེད་པའི་བར་དུ་ཁོ་རིམ་པས་བྱས་ནས་འཁོར་ནས་འགྲོ་བསྡད་ཡོད་པ། འོ་དེ་ནས་ལས་བསགས། དེ་ནས་ག་རེ་ཟེར་ན་སྐྱེ་བ་བླངས། དེ་ནས་ཡང་ལས་བདག་འཛིན་དབང་གིས་ལས་དགེ་མི་དགེ་ལ་ཞུགས། ཡང་ལས་བསགས། ཡང་སྐྱེ་བ་བླངས། དུས་སུ་བྱས་ནས་འོ་འདི་ལ་སྐྱེས་འདི་ལ་མ་སྐྱེས་ཟེར་ཡ་ཟིག་གཏན་ནས་མེད་པ་དེ་ཡིན་ཙང་ནི་དེའི་འཁོར་བ་འཁོར་ཚུལ་གྱི་རྣམ་གཞག་དེ་ལ་བསམ་བློ་བཏང་འོང་དུས་ནི་ཕ་མ་གྱུར་མ་མྱོང་བའི་སེམས་ཅན་གཅིག་ཀྱང་མེད་པ། དེ་འདྲ་ཡིན་དུས་བདག་གི་མ་གྱུར་མ་མྱོང་བའི་སེམས་ཅན་གཅིག་ཀྱང་མེད་པ་དེ་ཡིན་དུས་ནི་བདག་ལ་ད་ལྟའི་ཕ་མ་ལྟ་བུ། འོ་ད་ལྟའི་མ་ནང་བཞིན་དུ་སེམས་ཅན་ཐམས་ཅད་དེ་ལ་རང་ཉིད་དྲིན་གྱིས་སྐྱོང་མྱོང་བ་ཡིན་པ། རང་ཉིད་ལ་དྲིན་ཆེ་མྱོང་བ་ཡིན་པ། འོ་དེ་ལ་རྒྱུ་མཚན་དུ་བྱས་ནས། འོ་དེ་ནས་དེ་དེ་ཡོང་དུས་ནི་དྲིན་དྲན་པ་རེད། དྲིན་དྲན་ཡོང་དུས་ནི་དེ་ལ་དྲིན་གཟོ་ཡི། དེ་ལ་དྲིན་ལན་གསོ་བ་གི་བསམ་པ་སྐྱེ་ཡོང་གི་རེད། དྲིན་ལན་གསོ་བ། དེ་ཡོང་དུས་ནི་དེ་ལ་ཡིད་དུ་འོང་བའི་རྣམ་པ་ཟིག་གཉེན་ཉེ་ལྟ་བུ། ད་ལྟའི་གཉེན་ཉེ་ལྟ་བུ་དེ་ནི་ཡིད་དུ་འོང་བའི་རྣམ་པ་ཟིག་འཁོར་ཡོང་གི་རེད། དེ་ཡོང་དུས་ནི་དེ་ནི་ཡིད་འོང་གི་བྱམས་པ་ཟེར་དེ་རང་བཞིན་གྱིས་ཁོ་སླེབས་བསྡད་ཡོད་རེད། དེ་ཡོང་དུས་ནི་སེམས་ཅན་ཐམས་ཅད་ལ་དེ་ནི་ཉེ་རིང་མེད་པ་ཁོ་ཡིད་འོང་གི་བྱམས་པ་ཞིག་རྒྱུད་ལ་སྐྱེས་སོང་ན། དེ་རང་ལ་ཕན་པ་གཞན་ལ་ཕན་པ། འོ་དེ་ནི་ག་རེ་ཟེར་ན་ཚེ་འདི་ལ་ཕན་པ་ཚེ་ཕྱི་མ་ལ་ཕན་པ། འོ་དེ་འདྲའི་གི་ཕན་པ་རྒྱ་ཆེན་པོ་ཟིག་ཡོད་གི་ཡོད་པ། ད་སོ་སོའི་ཏོག་ཙམ་བསམ་བློ་འཁོར་བ་ཡིན་ན་ལས་སླ་བོ་བསམ་བློ་བཏང་ཐུབ་པ་བཏང་བདེ་བོ་ཟིག་ཆགས་བསྡད་ཡོད་རེད། ག་འདྲ་བྱས་པ་ཡིན་ན་དེ་ནི་སེམས་ཅན་སུ་དང་སུ་ཡིན་ན་དེ་ལ་ཡིད་འོང་གི་བྱམས་པ། འོ་དེ་འདྲའི་ཟིག་རྒྱུད་ལ་སྐྱེས་ཡ་ཡིན་ན་ཡིད་དུ་འོང་བའི་རྣམ་པ་ཟིག་འཆར་གི་རེད། དེ་ལ་ཡིད་དུ་འོང་བའི་རྣམ་པ། འོ་དེ་འདྲའི་གི་འཆར་བསྡད་ཡ་ཡིན་ན་དེ་ལ་བརྩེ་བ་ཡིད་དུ་འོང་བ་དེ་བདེ་བ་དང་དེ་ན་མཉམ་པའི་བློ་ཟིག་དེ་ལ་སྐྱེས་ཡ་ཡིན་ན་དེ་ལ་ཞེ་སྡང་སྐྱེ་གི་མ་རེད། ཕྲག་དོག་སྐྱེ་གི་མ་རེད། འགྲན་སེམས་སྐྱེ་གི་མ་རེད། འཁོན་འཛིན་སྐྱེ་གི་མ་རེད། ཆགས་སྡང་རྨོངས་གསུམ་གི་བློ་གང་ཡང་སྐྱེ་གི་མ་རེད། བྱས་ཙང་དེ་མི་སྐྱེ་ཡ་ཡིན་ཙང་ནི་ཆགས་སྡང་རྨོངས་གསུམ་གི་བློ་དེ་མ་སྐྱེས་ན་སོ་སོ་ལ་འཕྲལ་གྱི་བདེ་བ་ག་ནས་འདུག་ལབ་ན་སོ་སོའི་ཚེ་འདི་ལ་འོ་དེ་ནས་སེམས་ཞི་ཞིང་ལྷོད་པ་བག་ཕེབས་པོ་ཧ་ཅང་གི་སྐྱིད་པོ་ཟིག་ཡོང་ཡ་དེ་སོ་སོ་དེ་དེ་དག་གི་མགོ་གནོན་བཞག་ན་འོ་དེ་ནས་དེ་འདྲ་ཟིག་ཡོང་གི་ཡོད་རེད། ང་ཚོ་མི་སྐྱིད་པ་མི་བདེ་བ་ཚང་མ་ད་གིན་ཞུས་པ་ནང་བཞིན་རེད། ཆགས་སྡང་རྨོངས་གསུམ་ཁོ་ནའི་དབང་གིས་བྱུང་བསྡད་པ་ཡིན་ཙང་ནི། དེ་དག་ཆགས་སྡང་རྨོངས་གསུམ་སྐྱེ་ས་དེ་ཚོ་ནི་ཁོ་གང་ཟག་གཞན་པ་སོ་སོའི་ཕ་མ་གྱུར་མྱོང་བའི་སེམས་ཅན་ཤ་སྟག་རེད། འོ་དེ་འདྲ་ཡིན་དུས་འོ་དེ་དག་གི་དབང་དེ་དག་གི་ལ་དེ་ནས་ཡིད་འོང་གི་བྱམས་པ་དེ་ནས་བརྩེ་བ་དེ་ནས་སྙིང་རྗེ་ཆེན་པོ་ཟིག་སྐྱེས་པ་ཡིན་ན་དེ་འདྲའི་གི་ཆགས་སྡང་རྨོངས་གསུམ་གི་སྒོ་མང་པོ་ཟིག་བཀག་འགྲོ་གི་ཡོད་དུས་སོ་སོ་ལ་འཕྲལ་གྱི་བདེ་བ་བླ་ན་མེད་པ་དེ་བྱུང་གི་ཡོད་པ་དེ་སྨོས་མ་དགོས་པ་རེད། ད་ག་ནང་བཞིན་གི་ད་ཚེ་ཕྱི་མ་ལ་དེའི་འབྲས་བུ་རྣམ་སྨིན་ཡིད་དུ་འོང་བ་ཟེར་དེ་ད་གིན་ང་ཚོའི་ལས་འབྲས་ཀྱི་རྣམ་གཞག་འོ་དེ་ནས་སྡུག་བདེན་དང་ཀུན་འབྱུང་བདེན་པའི་རྒྱུ་འབྲས་ཀྱི་རྣམ་གཞག་བཤད་ཡོང་དུས་ནས་དེ་ལས་འཕྲོས་ཏེ་ལས་འབྲས་ཀྱི་རྣམ་གཞག་འགྲོ་དུས་ནས་ལས་རྒྱུ་འབྲས་ཀྱི་རྣམ་གཞག་ཕྱི་སྐྱེ་དངོས་ལ་སོགས་པ་ལ་སྦྱར་ནས་ཡོང་བ་ནང་བཞིན་གྱིས་ནི། འོ་དེ་ནས་ལས་འབྲས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ང་ཚོ་ཚེ་ཕྱི་མ་དེ་ལ་དེའི་རྣམ་སྨིན་ཡིད་དུ་འོང་བ་ཟིག་ཡོད་པ་དེ་གཏན་འཁེལ་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་རྐྱེན་ཞིག་དང་འཕྲད་དགོས་གོ་རེད། རྐྱེན་ཞིག་དགོས་གོ་རེད། རྐྱེན་ཞིག་དང་འཕྲད་འོང་དུས་ནས་ཚེ་ཕྱི་མ་ཕྱི་མའི་རྟེན་ལ་རྐྱེན་ཞིག་དང་འཕྲད་འོང་དུས་ནས། ད་འདི་གི་བྱམས་པ་སྒོམ་པ་དེའི་རྣམ་སྨིན་དེ་འོ་ཡིད་དུ་འོང་བ་ཟིག་ཡོང་གི་ཡོད་རེད། དེ་ཡིན་དུས་ཚེ་འདི་ལ་བདེ་བ་དང་ཚེ་ཕྱི་མ་བདེ་བ། འཕྲལ་གྱི་བདེ་བ་ཕུགས་ཀྱི་བདེ་བ། འོ་དེ་འདྲ་ཟིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་འོ་དེ་འདྲའི་ངེས་པ་སྙིང་རྗེ་ཟེར་ཡ་གི་སྙིང་རྗེ་རྒྱུ་འབྲས་མན་ངག་བདུན་གྱི་ནང་གི་བྱམས་པ་ཟེར་ཡ་དེ་དེ་འདྲ་དེ་ལ་བརྟེན་ནས་ད་བདེ་བ་དང་ལྡན་ན་མཉམ་དུ་ནི་ད། སྡུག་བསྔལ་དང་བྲལ། སྡུག་བསྔལ་དང་མ་བྲལ་ན་བདེ་བ་དང་ལྡན་གི་མ་རེད། དེ་ཡིན་ཙང་ནི་སྡུག་བསྔལ་དང་བྲལ་བར་བདག་གིས་བྱའོ་སྙམ་པའི་བློ་དེ་ཡོང་དགོས་རེད། བྱས་ཙང་དེ་སྡུག་བསྔལ་དང་བྲལ་བར་བདག་གིས་བྱའོ་སྙམ་པའི་བློ་དེ་སྐྱེ་ཡོང་དུས་ནི་ད་སྡུག་བསྔལ་དང་བྲལ་རྒྱུ་ཡོད་མེད་ད་གིན་ཞུས་པ་ནང་བཞིན་དེ་བྲལ་རྒྱུ་ཡོད་མེད་དེ་ལ་འོ་བསམ་བློ་དབང་རྣོན་ཡིན་ན་དུས་སུ་བྱས་ནས་བསམ་བློ་བཏང་དགོས་རེད། འོ་དེ་མ་ཡིན་པ་ཡིན་ན་ཡང་ཁོ་ད་ག་རང་དེ་ནི་བྲལ་རྒྱུ་བྲལ་ཐུབ་ནུས་མི་ནུས་ལ་མ་ལྟོས་པ་ད་ག་རང་དེ་ལ་འོ་དེ་ནི་ག་རེ་ཟེར་ན། སྡུག་བསྔལ་དང་བྲལ་བར་བདག་གིས་བྱའོ་སྙམ་པའི་བློ་དེ་ལ་ཡང་ནས་ཡང་དུ་གོམས་པ་བྱས་པ་ཡིན་ན་དེ་ནི་གཞན་དོན་ཁུར་དུ་ཁྱེར་བའི་སྙིང་རྗེ་ཆེན་པོའི་དེ་ངོ་བོ་འཕེལ་ནས་དེ་ནི་དེའི་བདག་གི་ངོ་བོ་བདག་གིས་གྲོལ་བར་བྱ་བ་ལ་ད་ཐོག་མར་རང་ཉིད་ཀྱིས་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ལ་རང་གི་སྡུག་བསྔལ་དེ་ཉིད་མ་བྲལ་བ་ན་ད་གཞན་གྱི་སྡུག་བསྔལ་བྲལ་མི་ཐུབ་པ། དེ་ཡིན་ཙང་ནི་ད་ཐོག་མར་རང་གི་སྡུག་བསྔལ་དང་བྲལ་བར་བྱའོ་སྙམ་པའི་བློ་དེ་སྐྱེས། དེ་ནས་བཟུང་སྟེ་རང་གི་ཐོག་མར་སྡུག་བསྔལ་དང་བྲལ་བ་ལ་ཐོག་མར་རང་ཉིད་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་གི་ཡིན། དེའི་ཆེད་དུ་དེ་ནས་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཕྱིར་དུ་བདག་གི་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བློ་དེ། འོ་དེ་འདྲ་ཡིན་དུས་དེ་ཡང་ད་ལྟ་གི་གཞན་དོན་ཁུར་དུ་ཁྱེར་བའི་སྙིང་རྗེ་ཆེན་པོ་ལབ་ན་བྱམས་པ་དང་སྙིང་རྗེ་ལ་སོགས་པའི་དེ་འདྲའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ད་ང་ཚོའི་དུ་བ་ཕན་ཡོན་བླ་ན་མེད་པ། འོ་དེ་འདྲའི་གི་ལམ་ཐེག་པ་ཆེན་པོའི་ལམ་གྱི་གཞུང་ཤིང་སྲོག་ཤིང་ལྟ་བུ་བྱེད་པའི་དེ་འདྲའི་གི་ཐེག་ཆེན་གྱི་སེམས་དེ་ཡང་རྩ་བ་གང་ནས་སྐྱེས་པ་རེད། གཙོ་བོ་གང་ནས་དུ་སྐྱེ་འོང་གི་ཡོད་རེད་ལབ་ན། ད་ ད་ལྟ་གི་སྙིང་རྗེ་ཆེན་པོ་དེ་འདྲ་སྐྱེ་འོང་གི་ཡོད་རེད། དེ་འདྲ་ཡིན་དུས་སྙིང་རྗེ་ཆེན་པོ་དེ་ནི་དེ་འདྲ་གི་ཧ་ཅང་གི་གལ་ཆེན་པོ་ཡིན་པ། འོ་དེ་འདྲ་ཡིན་དུས་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་དེ་ཚོའི་སྐབས་སུ་ཡང་སྙིང་རྗེ་ཆེན་པོ་ཤིན་ཏུ་ཁུར་དུ་གྱུར་བའི་སྙིང་རྗེ་ཆེན་པོ་དེ་ལ་ཐོག་མཐའ་བར་གསུམ་གྱི་གལ་ཆེའི་སྒོ་ནས་བསྟོད་པ་གསུངས་པ་རེད། དེ་འདྲ་ཡིན་དུས་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ་ལབ་ནས། ཐོག་མར་གལ་ཆེ་བ་ཨ་ནི་ག་རེ་ཟེར་ན་ས་བོན་ལྟ་བུ། དེ་ནས་བར་དུ་གལ་ཆེ་བ་ཆུ་ལུད་ལྟ་བུ། ཐ་མར་གལ་ཆེ་བ་འབྲས་བུ་སྨིན་པ་ལྟ་བུ་ཟེར་ནས་འོ་དེ་བྱས་ནས་གསུངས་བཞག་པ་རེད། དེ་ཡོང་དུས་ནི་ང་ཚོས་ཨ་ནི་ས་བོན་དེ་འབྲས་བུ་ནས་ཀྱི་མྱུ་གུ་ཟིག་སྐྱེས་པ་ལ་ཐོག་མར་ས་བོན་དེ་མེད་དུ་མི་རུང་བ། ཐོག་མར་གལ་ཆེ་བ་རེད་བ། དེ་ང་ཚོས་ཚང་མ་ཧ་གོ་བ་རེད་བ། དེ་ག་ནང་བཞིན་གྱི་མྱུ་གུ་དེ་སྐྱེས་ཟིན་པ་ཡིན་ན་ཡང་ངོ་གོང་ནས་གོང་དུ་འཕེལ་བ་ལ་ཆུ་ལུད་དེ་མེད་དུ་མི་རུང་བ་རེད། དེ་ག་ནང་བཞིན་གྱི་མཐར་དེ་ནས་མྱུ་གུ་དེའི་མཐར་དགོས་དོན་ག་རེ་རེད། མྱུ་གུ་དུས་སུ་བྱས་ནས་བཏབ་པ་དེའི་དགོས་དོན་ག་རེ། མྱུ་གུ་སྐྱོང་བ་དེའི་དགོས་དོན་ག་རེ་དྲངས་ན་མཐར་འབྲས་བུ་ཟ་རྒྱུ་ཡོད་དགོས། འབྲས་བུ་སྨིན་དགོས་དགོས་རེད། བྱས་ཙང་འོ་དེ་དང་དཔེ་དོན་སྦྱར་ནས་གཞན་དོན་ཁུར་དུ་གྱུར་པའི་སྙིང་རྗེ་ཆེན་པོ་ལབ་ན། སྙིང་རྗེ་ཆེན་པོ་དེ་བྱང་ཆུབ་སེམས་དཔའི་ལམ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་ཐོག་མར་གལ་ཆེ་བ་དེ་འདྲའི་གི་ས་བོན་ལྟ་བུ་ཟིག་རེད། ཐོག་མར་མེད་དུ་མི་རུང་བ་དེ་འདྲའི་གི་གལ་ཆེ་བ་ཟིག་རེད། ད་བར་དུ་བྱང་ཆུབ་སེམས་དཔའི་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་རྒྱུད་ལ་སྐྱེས་ཟིན་པ་ཡིན་ན་ཡང་འོ་གལ་ཆེ་བ་ཡིན་པ། འོ་དེ་ནས་དེ་ནི་གཞན་དོན་ལ་དེ་ནས་སྙིང་རྗེ་ཆེན་པོས་སྐྱོད་ནས་འགྲོ་དགོས་པ་ཡིན་པ། འོ་དེ་སུ་ཡིན་དུས་ནས་ཆུ་ལུད་ལྟ་བུ་ཡིན་པ། དེ་ནས་ཐ་མར་གལ་ཆེ་བ་ཡང་འབྲས་བུ་སྨིན་པ་ལྟ་བུ། ད་ག་རང་སངས་རྒྱས་གོ་འཕང་ཐོབ་སོང་ན་ཡང་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་འཕྲིན་ལས་འོ་དེ་ནས་རྒྱུན་མི་འཆད་པ་འཁོར་བ་མ་སྟོངས་བར་དུ་འཇུག་པ་དེ་གཞན་དོན་ཁུར་དུ་གྱུར་པའི་སྙིང་རྗེ་ཆེན་པོ་ལ་ཐུག་བསྡད་ཡོད་པ། དེ་ཡིན་ཙང་ནས་རང་ཉིད་སངས་རྒྱས་པའི་རྗེས་སུ་ཡང་སྙིང་རྗེ་དེ་མེད་དུ་མི་རུང་བ་ཡིན་ཙང་ནས་འོ་དུས་སུ་གི་ག་རེ་ལབ་ན། ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་ནས་དེ་འདྲའི་གལ་ཆེའི་སྒོ་ནས་བསྟོད་པ་གསུངས་པ་རེད། དེ་འདྲ་ཡིན་དུས་འོ་སྙིང་རྗེ་དེ་ཉིད་རང་ཉིད་ལ་ཡོང་དགོས་བྱམས་པ་དང་སྙིང་རྗེ་དེ་ཉིད་སྐྱེ་བ་ལ་འབད་དགོས་པ་འོ་དེ་འདྲ་ཟིག་རེད། ད་དེ་འདྲ་ཡིན་དུས་སྙིང་རྗེ་དེ་ཉིད་གལ་ཆེ་བ་དེ་འདྲ་ཟིག་རེད། དེ་འདྲ་ཡིན་དུས་དེ་ལ་དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་གི་ཡོད་པ། དེ་ལ་ཡང་ང་ཚོས་མངོན་མཐོ་ངེས་ལེགས་ལ་སོགས་པ་ཡང་དེ་ལ་བརྟེན་ནས་སྒྲུབ་ཀྱི་ཡོད་པ། མངོན་མཐོའི་གོ་འཕང་ཡང་དེ་ལ་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་པ། དེ་ག་རེ་ལབ་ན་མངོན་མཐོའི་གོ་འཕང་དེ་ཉིད་དེ་ལ་བརྟེན་ནས་སྒྲུབ་ཐུབ་པ་དེ་སྙིང་རྗེ་ཆེན་པོ་བསྒོམས་ན་ཚེ་ཕྱི་མ་ལྷ་མིའི་མངོན་མཐོ་ལྷ་མིའི་གོ་འཕང་དེ་ལྷ་དང་མིའི་གོ་འཕང་དེ་ཐོབ་པ་གཏན་འཁེལ་བསྡད་ཡོད་རེད། འོ་དེའི་རྒྱུ་མཚན་ག་རེ་ལབ་ན། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་དེ་ཚོའི་ནང་ནས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། འོ་དེ་ནི་མངོན་མཐོའི་རྒྱུ་དེ་ལ་ཚུལ་ཁྲིམས་སྲུང་དགོས་པ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དགོས་པ། དེ་ལས་གཙོ་བོ་རྒྱུ་གཙོ་བོ་དེ་ལ་དེ་ལས་གཞན་ཟིག་མེད་གསུངས། བྱས་ཙང་གཞན་དོན་ཁུར་དུ་གྱུར་པའི་སྙིང་རྗེ་ཆེན་པོའི་ནང་དུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ཏག་ཏག་འདུས་བསྡད་ཡོད་པ། འོ་དེ་འདྲ་ཟེར་དུས་ནས་ང་ཚོས་སྙིང་རྗེ་བསྒོམ་པ་ལ་བརྟེན་ནས་ཚེ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཐུབ་པ་ཡང་འོ་དེ་འདྲ་ཟིག་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་སྙིང་རྗེ་ཆེན་པོ་དེ་ལ་དེ་འདྲའི་གི་ནུས་པ་ཡོད་བསྡད་ཡོད་རེད། ད་ག་ནང་བཞིན་དེ་ལ་བརྟེན་ནས་ངེས་ལེགས་ཐར་པ་ཐོབ་པ་ཡིན་པ་ཅིག་དེ་ལ་དེ་ནང་བཞིན་ཕ་རོལ་ཏུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ། ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཡང་ཁོའི་ནང་དུ་འདུས་བསྡད་ཡོད་པ། འོ་དེ་འདྲའི་ཟིག་གཞན་དོན་ཁུར་དུ་གྱུར་པའི་སྙིང་རྗེ་ཆེན་པོ་ཟེར་ཡ་དེའི་ནང་དུ་ཕར་ཕྱིན་དྲུག་གི་ཉམས་ལེན་དེ་ཡང་འདུས་བསྡད་ཡོད་པ། ཕར་ཕྱིན་དྲུག་མཚན་ཉིད་པ་རྒྱུད་ལ་མ་སྐྱེས་པའི་གང་ཟག་ཟེར་ནའང་དེའི་ཉམས་ལེན་དེ་ཉིད་ད་ག་རང་དེའི་ནང་དུ་འདུས་བསྡད་ཡོད་པ། ག་རེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་ཡང་སྦྱིན་པ་དེ་ལ་ག་རེ་ཟེར་ན་ཆོས་ཀྱི་སྦྱིན་པ་དང་ཟང་ཟིང་གི་སྦྱིན་པ་ཟེར་ཡ་དང་། འོ་དེ་ནས་མི་འཇིགས་པའི་སྦྱིན་པ་ཟེར་ཡ་དེ་འདྲའི་མང་པོ་འདུག་བ། བྱས་ཙང་ད་ཆོས་ཀྱི་སྦྱིན་པའི་ནང་དུ་འདུས་བསྡད་ཡོད་རེད། བྱམས་པའི་སྦྱིན་པ་ཟེར་ཡ་དང་སྙིང་རྗེའི་སྦྱིན་པ་ཟེར་ཡ་འདྲ་བོ་དེ་ཚོ་དེའི་ནང་དུ་འདུས་བསྡད་ཡོད་རེད། འོ་དེ་ནས་ད་ལྟ་གི་དེ་ཡིན་དུས་ནས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཡང་ཁོའི་ནང་དུ་འདུས་བསྡད་ཡོད་པ། ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་གྱི་ནང་དུ་ཡང་གཞན་དོན་ཁུར་དུ་གྱུར་པའི་སྙིང་རྗེ་ཆེན་པོའི་ནང་དུ་འདུས་བསྡད་ཡོད་པ། གཞན་དོན་ཁུར་དུ་གྱུར་པའི་སྙིང་རྗེ་ཆེན་པོ་དགོས་པ་ལ་མི་དགེ་བཅུ་སྤོང་གི་མི་དགེ་བཅུའི་སེམས་དེ་ཚོ་འགོག་དགོས་པ་རེད་མ་གཏོགས་མི་དགེ་བཅུའི་སེམས་དེ་ཚོ་མ་བཀག་པ། འོ་དེ་ནས་སྙིང་རྗེ་ཆེན་པོ་ཁོ་རང་སྐྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེའི་ལྡོག་ཟླ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་དེ་སྲུང་དགོས་ཀྱི་ཡོད་ཙང་མི་དགེ་བཅུ་སྲུང་དགོས་ཀྱི་ཡོད་ཡིན་དུས་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ངོ་བོ་ཡང་ཆགས་བསྡད་ཡོད་རེད། དེ་ཡིན་དུས་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་གྱི་ཉམས་ལེན་གྱི་ནང་དུ་ཡང་འདུས་བསྡད་ཡོད་པ། ད་ག་ནང་བཞིན་གྱི་ད་བཟོད་པ་དེ་ཡིན་པ་ཅིག་ད་ཁོང་ཁྲོའི་ལྡོག་ཕྱོགས་ཡོད་ན་མེད་ན། ཁོང་ཁྲོ་དང་ཞེ་སྡང་གི་གཉེན་པོ་ཡོད་ན་མེད་ན་བྱམས་པ་དང་སྙིང་རྗེ་རེད་བ། བྱས་ཙང་དེ་ཡིན་དུས་ཁོའི་ལྡོག་ཕྱོགས་ཏག་ཏག་གི་མི་མཐུན་ཕྱོགས་ཏག་ཏག་གི་ཆགས་བསྡད་ཡོད་དུས་དེའི་ཉམས་ལེན་ད་ཡིན་པ་ཅིག་ད་ག་ནང་བཞིན་ཨ་ནི་ག་རེ་ཟེར་ན་བརྩོན་འགྲུས་ཀྱི་ཕར་ཕྱིན་གྱི་ཉམས་ལེན་དེ་ཡང་འོ་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ག་རང་དགེ་བ་ལ་དགེ་བ་སྒྲུབ་པ་དང་ལམ་ཉམས་སུ་ལེན་པ་ལ་སྤྲོ་བ་ཡིན་ཙང་ནི་འོ་དེ་ནི་གི་ནི་བརྩོན་འགྲུས་དགེ་ལ་སྤྲོ་བའོ་ཟེར་ཡ་ནང་བཞིན་བྱས་ནས། འོ་བརྩོན་འགྲུས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཡང་དེའི་ནང་དུ་འདུས་བསྡད་ཡོད་པ། ད་ག་ནང་བཞིན་བསམ་གཏན་གྱི་ཕར་ཕྱིན་གྱི་ཉམས་ལེན་དེ་ཡང་དེ་ནི་གཞན་དོན་ཁུར་དུ་གྱུར་པའི་སྙིང་རྗེ་ཆེན་པོ་ཁོ་རང་དམིགས་པ་ལ་རྩེ་གཅིག་ཏུ་གནས་པ། དམིགས་པ་སེམས་ཅན་ལ་རྩེ་གཅིག་ཏུ་གནས་པ་ཡིན་ཙང་ནི། འོ་དེ་ནི་རྩེ་གཅིག་ཏུ་གནས་པ་ཡིན་དུས་ཁོ་བསམ་གཏན་དང་བསམ་གཏན་ཟེར་ཡ་དེ་བསམ་གཏན་དང་ཏིང་ངེ་འཛིན་ཟེར་ཡ་དེ་གཙོ་བོ་ཡིད་ལ་རྩེ་གཅིག་ཏུ་གནས་པ་དེའི་ཆ་ནས་བཞག་གི་ཡོད་དུས། འོ་དེ་ནི་བསམ་གཏན་ཟེར་ཡ་དེ་ང་ཚོ་བསམ་གཏན་གྱི་གོང་མའི་སེམས་རང་མི་དགོས་པ་བྱས་ནས་སེམས་རྩེ་གཅིག་ཏུ་གནས་པ་དེ་ལ་ཟེར་གི་ཡོད་དུས་ནི་འོ་དེའི་ཉམས་ལེན་དེ་ཡང་འདུས་བསྡད་ཡོད་པ། ད་ག་ནང་བཞིན་གྱི་ཤེས་རབ་ཀྱི་ཕར་ཕྱིན་གྱི་ཉམས་ལེན་དེ་ཡང་ ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཡིད་ལ་བརྟག་དཔྱད་བྱས་ནས། འོ་དེ་ནས་སྡུག་བསྔལ་དང་བྲལ་རྒྱུ་ཡོད་མེད། འོ་དེ་ཚོ་མང་པོ་ཟིག་ལ་བརྟག་དཔྱད་བྱས་ནས། འོ་དེ་གི་ཁོ་རང་རྒྱུད་ལ་སྐྱེས་པ་ཡིན་ཙང་ནས་དེའི་ཉམས་ལེན་དེ་ཡང་འོ་དེ་ནས་འདུས་བསྡད་ཡོད་པ། འོ་དེ་འདྲ་ཡིན་དུས་ཕར་ཕྱིན་དྲུག་གི་ཉམས་ལེན་དེ་ཡང་གཞན་དོན་ཁུར་དུ་ཁྱེར་བའི་སྙིང་རྗེ་ཆེན་པོའི་ནང་དུ་འདུ་ཚུལ་དེ་འདྲ་ཟིག་ཡིན་གི་ཡོད་དུས། གཞན་དོན་ཁུར་དུ་ཁྱེར་བའི་སྙིང་རྗེ་ཆེན་པོའམ་སྙིང་རྗེ་ཆེན་པོ་དེ་ཉིད་བསྒོམས་ན། འོ་དེ་འདྲའི་གི་ཕར་ཕྱིན་དྲུག་གི་ཉམས་ལེན་དང་། ལམ་བསླབ་པ་གསུམ་གྱི་ཉམས་ལེན་དང་། འོ་དེ་འདྲའི་གི་དེ་ནས་ཉམས་ལེན་གྱི་གནད་ཚང་བ་ཟིག་ཡིན་དུས། འོ་དེ་ལ་ང་ཚོས་དེ་ནས་འབད་པ་བྱེད་དགོས་པ་དེ་གང་ཐུབ་ཅི་ཐུབ་ཀྱི་བསམ་བློ་བཏང་ན། ད་ད་གིན་ངས་ཞུས་པ་རེད། ཚེ་འདི་དང་ཕྱི་མ་དང་གནས་སྐབས་དང་ཕུགས་དང་འཕྲལ་ལ་སོགས་པ་འདི་ཡང་མང་པོ་ཟིག་དེ་ནས་རྒྱུ་བྱེད་ཀྱི་ཡོད་དུས། འོ་དེ་སྒོམ་པ་ལ་འབད་པ་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ཡག་གི་རྒྱུ་མཚན་ཞིག་དེ་འདྲ་ཟིག་ཞུས་པ་ཡིན། ད་ག་ནང་བཞིན་གྱིས་ད་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་ང་ཚོས་དེ་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། དེ་སྔོན་དུ་མ་སོང་ན་བྱང་ཆུབ་ཀྱི་སེམས་ཟིག་རྩ་བ་ཉིད་ནས་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་སྡུག་བསྔལ་དང་བྲལ་བར་བྱའོ་སྙམ་དུས། སྡུག་བསྔལ་དང་བྲལ་བར་བྱ་བ་ལ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས། དེའི་ཆེད་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པ་བྱེད་ཀྱི་ཡིན་ཟེར་ཡ་གི་འོ་དེ་འདྲའི་གི་སེམས་ཟིག་ད་སྐྱེ་དགོས་ཀྱི་རེད། འོ་དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་ད་དངོས་གནས་དྲང་གནས་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ཚོའི་སྐབས་སུ་ད་མང་པོ་ཟིག་གི་སྒོ་ནས་ལུང་དང་རིགས་པ་མང་པོ་རྒྱུ་མཚན་མང་པོ་ཟིག་གི་སྒོ་ནས་ད་ཆེས་མཆོག་ཏུ་གྱུར་པ་ཡིན་པ། ལམ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་པ། མེད་དུ་མི་རུང་བ། སངས་རྒྱས་པ་ལ་ཐེག་པ་ཆེན་པོའི་ལམ་གྱི་ས་བོན་དང་། དེ་ནས་སྲོག་ཤིང་དང་སྡོམ་ལྟ་བུ་དེ་འདྲའི་གི་དེ་ནས་འགངས་ཆེ་བ་ཟིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་འོ་དེ་གི་ད་དེ་དེ་ནས་བསམ་བློ་ཞིབ་ཏུ་བཏང་བ་ཡིན་ན། དེ་ནས་རང་གཞན་ལ་དེ་ནས་བདེ་སྐྱིད་བླ་ན་མེད་པ་ཟིག་བསྐྲུན་གི་ཡོད་པ། འོ་དེ་འདྲའི་འདི་དེ་འདྲའི་ཚང་མ་ལ་བསམ་བློ་བཏང་ནས། གང་ལ་ཅི་ཐུབ་གི་དེ་ནས་སོ་སོའི་བསམ་བློ་བཏང་བ་ཡིན་ན། ཆོས་དངོས་གནས་དེ་དེ་རེད། ད་ནང་ཆོས་དངོས་གནས་དེ། ད་ང་ཚོས་ནང་ཆོས་ནང་ཆོས་ཟེར་དེ་ནང་ཆོས་དངོས་གནས་དེ་དེ་རེད། དེ་ལ་བརྟེན་ནས་ང་ཚོས་བསམ་པ་ཀུན་སློང་ཡག་པོ་ཟིག་གི་སྟེང་ནས། དེ་ནས་ཕྱག་འཚལ་བ་དང་སྐོར་ར་བྱས་པ་དང་། ད་གིན་ངས་ཞུས་པ་ནང་བཞིན་རེད། ཚོགས་བསགས་སྒྲིབ་སྦྱང་ལ་འབད་པ་དེ་ཚོ་ཆོས་ཀྱི་བྱ་བ་རེད། ད་དེ་ཆོས་ཀྱི་བྱ་བ་རེད་ཟེར་ཏེ། འོ་དེ་ཚོ་རེད། ཆོས་དངོས་གནས་དེ་དེ་ལ་ཆགས་བསྡད་ཡོད་དུས། འོ་དེ་འདྲའི་གི་འབད་པ་བྱེད་དགོས་པ་དེ། དེ་ནས་གལ་ཆེན་པོ་རེད་ཟེར་ཡ་གི་དེ་འདྲའི་ཙམ་མདོར་བསྡུས་སུ་ཞུ་བ་ཡིན། དེ་མ་གཏོགས་ད་སོ་སོའི་སྤྱིར་བཏང་སྤྱི་ཡོངས་ཀྱི་ཆ་ནས་སོ་སོ་ནང་ཆོས་ལ་གོ་རྟོགས་ཆེན་པོ་རེད། དེའི་ནང་ནས་ཀྱང་དམིགས་བསལ་གྱི་ཆེད་མཁས་པ་འདྲ་བོ་དེ་འདྲའི་གང་ཡང་མ་རེད། འོ་དེ་ནས་ཀྱང་ལྷག་པར་དུ་དྲ་ལམ་ནས་འདུག་སེ་བྱས་ནས་བཤད་པ་དེ་དེ་རིང་ཐོག་དང་པོ་ཡིན། ཉམས་མྱོང་ཁྱོན་ནས་མེད། འོ་དེ་འདྲ་ཡིན་དུས་ད་མི་མང་དེ་ནས་ལབ་ན་མི་འདུག་ད་ནང་ཆོས་ལ་གཞུང་ལུགས་ལ་མ་སྦྱངས་པའི་དེ་ཚོ་ལ་ད་གང་ལ་གང་འཚམ་ཟིག་ཕན་ཐོགས་པའི་རེ་བ་ཡོད། འོ་དེ་འདྲ་ཟིག་མ་གཏོགས་ཡོང་གི་མི་འདུག་འོ་དེ་འདྲ་ཡིན་དུས་ད་མཐར་དོན་ཨ་ནི་ག་རེ་ཟེར་ན། གོང་ས་ཡིད་བཞིན་ནོར་བུ་ཨ་ནི་དེ་ནས་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ད་ག་ནང་བཞིན་གྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཆེན་པོ་དྲུག་གི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་བརྟན་ཅིང་མཛད་འཕྲིན་ཕྱོགས་བཅུར་རྒྱས་པ་དང་། ད་ག་ནང་བཞིན་གྱི་ང་ཚོའི་བརྙན་འཕྲིན་འདི་ལ་གསན་གཟིགས་གནང་མཁན་གྱི་ཨ་ནི་ཁྱིམ་པ་ཕོ་མོ་གཞུང་ལུགས་ལ་མ་སྦྱངས་པ་དེ་ཚོ་ལ། འོ་དེ་ནས་ཕན་ཅུང་ཟད་རེ་ཐོགས་ན་སྙམ་པའི་སྨོན་འདུན་དང་བཅས་པའི་སྒོ་ནས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ལགས་སོ།